དེ་ད་དུས་ཚོད་ཛ་དྲག་པོ་ཆགས་དུས་སློབ་གྲྭ་གང་ས་སྒོ་བརྒྱབ། ཨ་ནི་སྤུ་གུ་ཚོ་ནང་ལ་ཡོད་དུས་ཕ་མ་མང་པོ་ཅིག་ཨ་ནི་སྤུ་གུ་ཚོ་གི་ཤེས་ཡོན་ལ་འཐུས་ཤོར་འགྲོ་གི་མེད་ན་བསམ་ཡ་དང་། ཨ་ནི་སྤུ་གུ་ཤེས་ཡོན་འཐུས་ཤོར་མ་འགྲོ་བ་ལ་ཨ་ནི་ང་ཚོ་ཁོ་རང་ཚོ་ད་ཕ་མའི་ངོས་ནས་ག་རེ་བྱེད་ཡ་ཡིན་མིན་སྐོར་ལ་ཨ་ནི་འདི་ཐུགས་ཁྲལ་གནང་མཁན་མང་པོ་ཅིག་ཡོད་ས་རེད། བྱས་ཙང་ཨ་ནི་ངེད་ཀྱིས་ཧ་ད་ང་རང་གི་སློབ་སྦྱོང་དེ་ཨ་ནི་སྤུ་གུའི་འཚར་ལོངས་དང་སྤུ་གུའི་ཤེས་ཡོན་གྱི་འཚར་ལོངས་ཀྱི་སྐོར་ལ་ཨ་ནི་སློབ་སྦྱོང་སྦྱངས་ཡོང་དུས། ང་ཚོ་དམིགས་བསལ་གྱི་ཧ་ད་གནས་སྟངས་ཛ་དྲག་པོ་དེའི་སྐོར་ལ་ཨ་ནི་ཉམས་ཞིབ་པ་དང་ཨ་ནི་དེ་སྤུ་གུ་གི་ད་ཤེས་ཡོན་སྒང་ཕྱག་ལས་གནང་མཁན་མང་པོ་ཅིག་གིས་ཕ་མ་ཚོ་གིས་ཨ་ནི་སྤུ་གུ་གི་ཤེས་ཡོན་འཐུས་ཤོར་མ་འགྲོ་བ་དང་འཚར་ལོངས་འཐུས་ཤོར་མ་འགྲོ་བ་དེ་ཚོའི་སྒང་ལ་ཨ་ནི་ཕ་མའི་ངོས་ནས་ག་རེ་གནང་ཡ་ཡོད་མེད་སྐོར་ལ་ཨ་ནི་ཁོ་རང་ཚོ་མང་པོ་ཅིག་གསུངས་གནང་གི་འདུག་ར། དེ་ཡིན་དུས་ཨ་ནི་ཁ་སང་ཉེ་ཆར་ངེད་ཀྱིས་ཧ་ད་New York Times གི་ཨ་ནི་Parenting སྒང་ལ་ཨ་ནི་ཧ་ད་དུས་ཚོད་ཏོག་དབྱིབས་ཀྱི་ནད་ཡམས་ཀྱི་དུས་ཚོད་དེ་སྐབས་སུ་མི་ཚང་མ་ནང་ལ་བཞུགས་དགོས་ཡོད་དུས་ཨ་ནི་ནང་ནས་ཨ་ནི་སོ་སོའི་སྤུ་གུ་ཚོ་ལ་ཨ་ནི་ད་ག་རེ་ཤེས་ཡོན་གྱི་ལམ་སྟོན་རེད། དུས་ཚོད་སྟངས་འཛིན་གནང་སྟངས་རེད། འཚར་ལོངས་ལ་འཐུས་ཤོར་མ་འགྲོ་ཡ་ལ་ག་འདྲས་གནང་དགོས་ཡོད་མེད་སྐོར་ལ་ཁོང་ཚོས་ལམ་སྟོན་ཞིག་བཏོན་གནང་ཤག་དེ་ངས་ཁ་སང་ཧ་ད་སྤྱི་ཚོགས་དྲ་རྒྱ་ཁ་ཤས་ཅིག་སྒང་ལ་ཨ་ནི་འགྲེམས་སྤེལ་བྱས་པ་ཡིན། ཨ་ནི་དེའི་སྐབས་སུ་ཨ་ནི་ཁོ་རང་ཚོ་གིས་དེ་ཨ་ནི་ཕ་མ་མང་པོ་ཅིག་དབྱིན་ཇི་སྐད་ཤེས་ཀྱི་མེད་དུས་ཡང་ཀློག་ཡག་གི་གོམས་གཤིས་མེད་དུས་ཨ་ནི་དེའི་སྐོར་ལ་ཨ་ནི་དེ་ག་རེ་བྲིས་ཡོད་པ་དེ་མར་ཕ་མ་ཚོ་ལ་ཅིག་ཞུ་རོགས་གནང་གསུང་གི་འདུག་ར། ཨ་ནི་བྱས་ཙང་དེའི་སྐོར་ལ་ང་མདོར་བསྡུས་ཁ་ཤས་ཅིག་ཞུ་དགོས་བསམ་སོང་། ད་ཧ་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་སྤུ་གུ་ཚོ་ད་དམིགས་བསལ་གྱི་ཧ་ད་སྤུ་གུ་ཆུང་ཆུང་ལོ་3ནས་ལོ་6བར་དུ་ལོ་3ནས་ལོ་8བར་དུ་སྤུ་གུ་དེ་ཚོ་ཨ་ནི་འཚར་ལོངས་ཀྱི་བརྒྱུད་རིམ་གལ་ཆེན་པོ་གི་དུས་ཚོད་དེ་འགྲོ་བཞིན་པའི་སྐབས་སུ་ཨ་ནི་ཧ་ད་དུས་ཚོད་དེ་སྐབས་སུ་ད་དམིགས་བསལ་གྱི་ཤེས་ཡོན་སྒང་ལ་ཆེད་ལས་གནང་མཁན་ཁོ་རང་ཚོའི་རྩ་ལ་བཏང་ཡ་མེད་དུས་ང་ཚོ་ནང་ལ་ཉར་དགོས་དུས་ནང་ལ་ཕ་མ་ཚོ་གིས་སྤུ་གུ་ལ་དུས་ཚོད་བཟོས་བྱས་ཨ་ནི་བྱེད་སྒོ་ག་རེ་ཡིན་པ་ནས་བྱེད་སྒོ་མང་ཉི་མའི་གོང་ལ་བྱེད་སྒོ་མང་པོ་ཅིག་གྲ་སྒྲིག་གནང་། དེ་ལ་དུས་ཚོད་བཟོས་དུས་ཚོད་དེ་སྟངས་འཛིན་གནང་། དེ་ཧང་སང་གལ་ཆེན་པོ་རེད། ད་བྱེད་སྒོ་བཟོ་དགོས་རེད། དུས་ཚོད་སྟོན་དགོས་རེད། ཨ་ནི་བྱེད་སྒོ་ག་རེ་བཟོ་དགོས་མེད་བསམ་བློ་བཏང་དགོས་རེད། དེ་ཚང་མ་ཅིག་ལས་སླ་པོ་ཡོད་མ་རེད། ང་རང་ཚོའི་སློབ་གྲྭའི་སྔོན་འགྲོའི་རྒན་ལགས་ཚོ་ཡིན་པ་ཡིན་ནའི་བདུན་ཕྲག་གཉིས་གསུམ་སྔོན་ནས་ཨ་ནི་འཛིན་གྲྭ་ནང་མཇུག་མ་བདུན་ཕྲག་ལ་ག་རེ་གནང་དགོས་འདུག་ག་རེ་བྱས་ན་ཡག་པོ་ཡོང་ས་རེད། འདི་འདྲས་ཀྱི་ད་ཕྱག་ལས་མང་པོ་ཞིག་གནང་བཞུགས་ཡོད་ར། ཨ་ནི་ཁོ་རང་ཚོ་དུས་ཚོད་བཟོས་པ་ནང་བཞིན་འཆར་གཞི་བསྒྲིགས་པ་ནང་བཞིན་མང་པོ་ཅིག་འགྲུབ་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་སྤུ་གུ་མཚམས་མཚམས་དོ་དབྱིངས་དང་འདྲ་ལ་རྒྱུ་མཚན་དོ་དབྱིངས་དང་འདྲ་གི་རྒྱུ་མཚན་ལ་ད་ཅང་ང་ཚོ་དུས་ཚོད་བཟོས་པ་དང་འཆར་གཞི་བཏིང་པ་ནང་བཞིན་འགྲོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཕ་མ་ཚོ་སོ་སོའི་འཆར་གཞི་བཟོས་པ་ཡིན་ན་ཡང་ཨ་འདྲ་ཏག་ཏག་འགྲོ་མ་ཐུབ་ཡོད་ན་ཐུགས་ཁྲལ་གནང་དགོས་མ་རེད་ཞུ་ཡིན་ར། ཡིན་པ་ཡིན་ནའི་ཉི་མ་གཅིག་ནང་ལོགས་ལ་དུས་ཚོད་བཟོ་ཡ་དེ་ཧང་སང་གལ་ཆེན་པོ་རེད། སྤུ་གུ་དེ་དུས་ཚོད་བཟོས་པ་ཡིན་ན་ག་རེ་ཕན་ཐོགས་ཡོད་རེད་ཞུ་ན་སྤུ་གུ་གི་དོ་སྣང་ཡར་རྒྱས་འགྲོ་ཡ། སྤུ་གུ་ད་སློབ་སྦྱོང་ཤེས་ཡོན་སྒང་དོ་སྣང་རེད། ད་ཕྱག་ལས་ག་འདྲས་གནང་གི་ཡོད་པ་ནས་འདི་སྒང་དོ་སྣང་དེ་ཡར་རྒྱས་འགྲོ་ཡ་ལ་ཨ་ནི་ཧང་སང་ཕན་ཐོགས་རེད། དེ་ནས་གཉིས་པ་དེ་ཧ་ད་ང་ཚོ་ཨ་ནི་སྤུ་གུ་ཚོ་ད་དུས་ཚོད་བཟོས་པ་ཡིན་ན་སོ་སོ་གི་སྦྱང་དུས་ཙམ་པ་གཅིག་སྦྱང་ཡ་ཡིན་ན་དེ་ཞུ་ང་འདི་སྦྱང་ཡ་ཡིན་བསམ་ཡ་གི་གྲ་སྒྲིག་བྱོས་ར། འོ་འདི་ཡག་ག་ཡོང་ཐུབ་རེད་ར། འདི་ཡིན་པ་ནང་བཞིན་དུས་ཚོད་བཟོ་དུས་དུས་ཚོད་བར་དུ་ལ་ཧ་ད་བར་གསེང་བཟོ་ཡ། གཅིག་གྲ་སྒྲིག་གནང་གི་ཡོད་ནའི་སྤུ་གུའི་འདོད་པ་དང་སྤུ་གུའི་ཁམས་དང་སྤུ་གུའི་དབྱིངས་དང་དེ་ཚོ་ལ་ལྟ་བྱས་གྲ་སྒྲིག་གནང་ཡ། དེ་ནས་ཉི་མ་རྟག་པར་གྱི་འཆར་གཞི་དེ་སོ་སོ་གི་ད་མ་སེམས་ཉིད་ནས་བཟོ་གི་ཡོད་ནའི་འདྲས་ཀྱི་དམིགས་བསལ་གྱི་སྤུ་གུ་ཆུང་ཆུང་ཡིན་པ་ཡིན་ན་སོ་སོས་བཟོ་གི་ཡོད་དུས་འདྲས་བཟོ་ཡ་ཧང་སང་གལ་ཆེན་པོ་རེད། ད་ཡིན་ནའི་སྤུ་གུ་འཛིན་གྲྭ་དང་པོ་གཉིས་པ་ཡར་རྒྱས་འགྲོ་གི་ཡོད་པ་ཡིན་ན་ཡང་སྤུ་གུ་ཁོ་རང་ཚོ་ལ་དབང་ཆ་སྤྲད་བྱས་ཨ་ནི་འགན་སྤྲད་བྱས་ཁྱེད་རང་གི་སང་ཉིན་ནས་བྱས་བདུན་ཕྲག་གཅིག་བར་དུ་ལ་ག་རེ་ག་རེ་གནང་གི་ཉི་མ་གཅིག་ལ་ག་རེ་གནང་གི་ལབ་ནས་ཁོ་རང་ཚོ་ལ་ད་ག་ལབ་དགོས་རེད། སློབ་ཁྲིད་ཀྱི་སློབ་ཁྲིད་ལ་ག་རེ་lesson plan ཁོ་རང་ཚོ་lesson plan ཁོ་རང་ཚོའི་འཆར་གཞི་schedule དེ་ཚོ་བཟོ་བཅུག་པ་ཡིན་ན་ཧང་སང་ཕན་ཐོགས་པོ་ཡོད་རེད་ར། བཟོས་པ་ནང་བཞིན་ཁོ་རང་ཚོ་ལ་ཨ་ནི་ཁྱེད་རང་ཚོས་འདི་འདྲ་བཟོས་རེད། ཨ་ནི་འདི་མ་ཁྱེད་རང་ཚོས་ལག་བསྟར་བྱེད་དགོས་རེད་ལབ་ཡ་ལ་ཨ་ནི་ཕ་མ་གིས་ལས་སླ་བྱས་དེ་ཚང་མ་ཕན་ཐོགས་རེད། ད་དེའི་ནང་ལོགས་ལ་ང་ག་རེ་ཞུ་དགོས་བསམ་ན་ཧ་ད་དུས་ཚོད་བཟོ་དུས་སྤུ་གུ་ལ་དུས་ཚོད་བཟོ་དུས་ཙམ་པ་གནང་དགོས་ཡ་དང་གནང་མ་དགོས་ཡ་ཁ་ཤས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཁྱེད་རང་གིས་དུས་ཚོད་བཟོས་རེད། ད་དཀའ་ལས་བརྒྱབ་བྱས་ཞོགས་ཀས་འདི་བྱེད་ཀྱི་ཆུ་ཚོད་འདི་ནས་འདི་བྱེད་ཀྱི་འདི་ནས་འདི་ཡིན་པ་ཡིན་ན་མཚམས་མཚམས་སྤུ་གུ་འདི་ད་མི་ཤིན་མ་རེད་བ། ང་ཚོ་ད་འཕྲུལ་ཆས་མེད་དུས་མཚམས་མཚམས་ཉོབ་སྣང་དང་དཀའ་ལས་ཁག་སྣང་དང་འདྲ་སླེབས་ཀྱི་རེད། གང་ཡིན་ཟེར་ན་ང་ཚོའི་གི་གྲ་སྒྲིག་འདི་སྤུ་གུའི་ཆེད་དུ་བཟོ་དགོས་རེད། དེ་ལས་མཚམས་མཚམས་ང་ཚོ་སྤུ་གུ་གི་ཨ་ནི་དཀའ་ལས་ག་གམ་ཁག་གི་ཡོད་མེད་བསམ་བློ་ག་འདྲ་ཡོད་མེད་དེ་ཧ་གོ་ཡ་ལ་མཚམས་མཚམས་དཀའ་ལས་འདུག་དེ་ཡིན་དུས་གལ་སྲིད་ཁྱེད་རང་གིས་གྲ་སྒྲིག་བྱས་པ་ནང་བཞིན་མཚམས་མཚམས་སྤུ་གུ་གིས་ཨ་ནི་ད་སེམས་གཏིང་ནས་ཁྱེད་རང་ཕ་མ་ཡིན་ཙང་ཡག་ཤོས་ཧ་གོ་རེད། ང་དཀའ་ལས་ཁག་གི་འདུག་ད་ང་ཡོང་ས་མ་རེད། ང་ཉོབ་ཀྱི་འདུག་ཨ་ནི་འདྲ་ལབ་ཀྱི་ཡོད་པ་ནས་དེ་མཚམས་བཞག་ཨ་ནི་སྤུ་གུ་མ་ཉོབ་ཡ་ལ་ག་རེ་བྱེད་ཀྱི་ཡོད་དེ་འདྲའི་གི་ཡང་གྲ་སྒྲིག་གནང་ཡ་གལ་ཆེན་པོ་ར། དེ་ཡིན་དུས་གཉིས་པ་ནས་ཁྱེད་རང་གིས་གྲ་སྒྲིག་གནང་བཞག་པ་དེ་སྤུ་གུ་ལ་གལ་སྲིད་མར་ལབ་ཀྱི་ཡོད་པ་ཡིན་ན་སྤུ་གུ་དེ་ལ་སྐད་ཆ་བཀའ་མོལ་ག་འདྲ་ཞིག་གནང་གི་ཡོད་ན་སྤུ་གུ་ལ་མིག་ནས་མིག་ཕར་ཚུར་མིག་ལྟ་ཡ་ཞིག་དང་eye contact འོ་དེ་ཧང་སང་ཡ་གལ་ཆེན་པོ་རེད། ཨ་ནི་དམིགས་བསལ་གྱི་སྤུ་གུའི་གཟུགས་པོའི་ཚད་གཞི་དང་སོ་སོ་མར་བབས་བྱས་སོ་སོ་ཡར་རིང་པོ་ཕྱིན་ཏེ་སྤུ་གུ་ལ་མར་ལྟ་དེ་བྱེད་ཕ་གི་བྱེད་ལབ་ཡོད་ན་སྤུ་གུ་ད་ཉན་ཧང་སང་ཁག་པོ་རེད། བྱས་ཙང་སྤུ་གུའི་གཟུགས་པོའི་ཚད་གཞི་ལ་མར་བབས་མིག་ ཕར་ཚུར་ལྟ། དེ་ནས་ཁྱེད་རང་གིས་ག་རེ་ལབ་དགོས་ན་འོ་འདི་ཚིག་གཉིས་གསུམ་ནང་ལབ། ཡང་སེ་ཡང་སེ་སྤུ་གུ་ལ་དེ་བྱེད་ཕ་གི་བྱེད་མང་པོ་ལབ་བསྡད་ན་སྤུ་གུ་ཅག་སེང་འགྲོ་གི་རེད་ཞུ་ཡ་ཡིན་ར། ད་དེ་ནས་ཧ་ད་འཛིན་གྲྭ་དང་པོ་དང་གཉིས་པ་སྤུ་གུ་དེ་ནས་ཡལ་འདབ་ཀྱི་སྤུ་གུ་འདྲ་བོ་ཡིན་པ་ཡིན་ན་ང་ཚོ་བྱེད་སྒོ་གཅིག་ལ་ཨ་ནི་སྐར་མ་25གི་ད་ཁོང་ཚོ་གི་བྱེད་སྒོ་གཅིག་སྒང་དུས་ཚོད་སྐྱེལ་ཐུབ་ཀྱི་ར། ཡིན་ནའི་སྤུ་གུ་སྔོན་འགྲོའི་སྤུ་གུ་ཡིན་པ་ཡིན་ན་སྐར་མ་10་15གི་ལས་མང་ང་བྱེད་སྒོ་གཅིག་སྒང་སྐྱེལ་ཐུབ་ཀྱི་མེད་དུས་སྤུ་གུ་ཕ་མ་ཚོ་གི་བྱེད་སྒོ་མ་འདྲ་མ་འདྲ་འཆར་གཞི་གནང་ཡ་དེ་ཧང་སང་ཡ་གལ་ཆེན་པོ་ར། ཨ་ནི་ད་དེ་དཔེར་ཆ་བཞག་ན་ཆུ་ཚོད་འདི་ནས་འདི་བར་དུ་ང་ཚོ་རི་མོ་བྲིས་ཡ་ཡིན་ད་ཡིན་ལབ་པ་ཡིན་ན་དེ་ཚར་བ་ད་ག་ཨ་ནི་ཨ་ལམ་འདྲ་ཅིག་སྐད་རྒྱབ་པ་ཡིན་ན་ཡང་དེ་ཕན་ཐོགས་རེད་ར། དེ་ཡིན་དུས་གཉིས་པ་དེ་ལ་ཧ་ད་ཁྱེད་རང་ཚོ་ཡང་བི་ཌིའོ་ཡག་པོ་འདྲ་ད་གློག་བརྙན་ཡག་པོ་འདྲ་གཟིགས་ཡ་དེ་ཝར་ཅུ་ཨལ་ལེ་སན་འདྲ་ཡག་པོ་འདྲ་མཐོང་དེ་ཚོ་སྤུ་གུ་ལ་སྟོན་འདོད་ཡོད་པ་ཡིན་ན་ཉི་མའི་གོང་ལ་མ་སྟོན་པ་བྱས་དམིགས་བསལ་གྱི་ད་དེ་ཉི་མ་གཅིག་གི་བྱེད་སྒོ་ཚར་འགྲོ་བའི་མཇུག་ཏུ་སྟོན་ཡིན་པ་ཡིན་ན་ཧང་སང་ཕན་ཐོགས་པོ་ཡོད་རེད་ཞུ་ཡ། ཉི་མའི་གོང་ལ་སྟོན་པ་ཡིན་ན་སྤུ་གུ་གི་ཨ་ཊེན་ཤན་དེ་སི་ཀི་རིན་སྒང་ཏིག་གཅིག་སླེབས་ཚར་སོང་ན་དེ་ནས་སི་ཀི་རིན་ནས་ར་ཚུར་ནམ་རྒྱུན་ང་ཚོའི་ཉིན་མོའི་ཉིན་མོའི་སོ་སོའི་ནང་གི་བྱེད་སྒོ་ལ་ཕར་སྐྱེལ་ཐུབ་ཡ་དེ་ཧང་སང་ཁག་པོ་ཡོད་རེད་ཞུ་ཡ་ཡིན་ར། ཨ་ནི་དེ་རིང་གི་དུམ་མཚམས་གཉིས་པ་དེའི་ནང་ལོགས་ལ་ང་དེ་ཞུ་དགོས་བསམ་སོང་། ཧ་ད་ཉི་མ་གཅིག་ནང་ལོགས་ལ་དུས་ཚོད་ག་འདྲས་བཟོས་ན་ཡག་པོ་ཡོད་མེད། བྱེད་སྒོ་ག་རེ་བསྒྲིགས་ན་ཡག་པོ་ཡོད་མེད། དམིགས་བསལ་གྱི་སྔོན་འགྲོའི་སྤུ་གུ་ལ། ཨ་ནི་འདི་སྐོར་ལ་ཞུས་པ་ཡིན་ན། ད་ཕ་མ་མང་ཆེ་ཞུ་གི་ཆུ་ཚོད་8པ་བཞེངས་ཚར་གི་རེད། ཨ་ནི་ཆུ་ཚོད་ཉི་མ་རྟག་པར་ཆུ་ཚོད་1ལ་དཔེར་8པ་ཡིན་པ་ན་8པ་བཞེངས་ཀྱི་ཡོད་པ་ན་རྟག་པར་8པ་བཞེངས་ཐུབ་པ་ཡིན་ན་སྤུ་གུ་ལ་ག་ལབ་དགོས་རེད། སྟངས་འཛིན་གནང་ཡ་དེ་ཁྱེད་རང་ཚོ་ཐུགས་ཕན་གསོས་རེད་ཞུ་ཡ་ཡིན་ར། ཉི་མ་གཅིག་8པ་བཞེངས་ཉི་མ་གཅིག་10པ་བཞེངས་པ་ཡིན་ན་ཡང་མཚམས་མཚམས་སྤུ་གུ་ཡར་ལངས་ཀྱི་མེད་ལབ་ཡ་ད་འདྲ་རྙོག་དྲ་བཤད་ཡ་ལ་དཀའ་ལས་འདུག་བྱས་ཙང་དེ་འདྲའི་གི་དཀའ་ལས་མ་འཕྲད་ཆེད་དུ་ཉི་མ་རྟག་པར་ཆུ་ཚོད་1ལ་བཞེངས་ཐུབ་པ་ཡིན་ན་ཕན་ཐོགས་རེད་ཞུ་ཡ་ཡིན་ར། ད་ཞོགས་ཀས་ཆུ་ཚོད་8པ་བཞེངས་ཀྱི་ཡོད་པ་ཡིན་ན་ཆུ་ཚོད་8པ་བཞེངས་གདོང་པ་བཀྲུས་ཚེམ་བསིལ་ར། དེ་ནས་སོ་སོ་སྤུ་གུ་དེ་ཚོ་དུག་ལོག་གོན་བཅུག་ར། ཉི་མ་གཅིག་གི་གྲ་སྒྲིག་དེ་དུག་ལོག་གཙང་མ་ཅིག་གོན་བཅུག་ཨ་ནི་ནང་འཇམ་རིགས་དེ་ཚོ་ཕར་སོ་སོ་གི་ཨ་ནི་སྤུ་གུ་ཁོ་རང་གི་ཨ་ནི་ད་དུག་ལོག་བླུགས་སའི་ནང་ཕར་བླུགས་བཅུག་སྤུ་གུ་གལ་སྲིད་ད་སྤུ་གུ་ཆུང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 ་ཡིན་པ་ཡིན་ན་ཕ་མས་རོགས་པ་བྱེད་དགོས་རེད་མ་གཏོགས་གཞན་པ་སྔོན་འགྲོ་དང་པོ་སླེབས་ཚར་ན་སྤུ་གུ་སོ་སོ་སོ་བྱེད་བཅུག་པ་ཡིན་ན་ཕན་ཐོགས་པོ་ཡོད་རེད་ཞུ་ཡ་ཡིན། གང་ཡིན་ཟེར་ན་ང་ད་ང་ཚོའི་སྔོན་འགྲོའི་འཛིན་གྲྭའི་ནང་ལོགས་ལ་ར་ཨ་ནི་རྒྱུན་ལྡན་ལས་རིགས་ཀྱི་སློབ་སྦྱོང་ཅིག་བསླབ་གནང་དགོས་རེད། དེ་ག་རེ་རེད་ཞུ་བ་ཡིན་ན་ནམ་རྒྱུན་རྒྱུན་དུ་ང་ཚོ་ཕྱག་ལས་ག་རེ་གནང་གི་ཡོད་པ། རྒྱུན་དུ་ཁོར་ཡུག་ནང་ལོགས་ལ་ག་འདྲ་ཅིག་འགྲོ་གི་ཡོད་པ་དེ་ཡི་གོམས་གཤིས་དེ་བསླབ་གནང་དགོས་རེད། དཔེར་ཆ་བཞག་ན་སོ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 ་དུག་ལོག་གོན་ཐུབ་ཡ། དུག་ལོག་ལྡབ་ཚིགས་རྒྱབ་ཐུབ་ཡ། དེ་འདྲའི་རིགས་མང་པོ་ཅིག་ཡོད་རེད། དེ་ག་རེ་བྱེད་དགོས་རེད་ཟེར་ན་སྤུ་གུ་ཚོ་སོ་སོའི་གི་ཉིན་རེའི་བྱེད་སྒོ་དེ་གི་ཨ་ནི་འགན་དེ་འཁྱེར་ཐུབ་པ་ཡིན་ན་ག་ལེ་ག་ལེ་མི་ཚེ་ནང་དེ་ལས་འགན་ཆེ་དེ་ལས་འགན་ཆེ་ཨེ་འདྲ་གི་འཁྱེར་ཐུབ་ཡ་གི་སྟ་གོན་ལབ་དགོས་རེད། གྲ་སྒྲིག་དེ་གནང་དགོས་རེད་ཞུ་ཡ་ཡིན། བྱས་ཙང་སྤུ་གུ་རང་ལ་གནང་བཅུག་པ་ཡིན་ན་དེ་ཧང་སང་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་ནས་ཞོགས་ཇ་མཆོད། དེ་ནས་ད་ཞོགས་ཇ་མཆོད་ཚར་བའི་གཞུག་གུ་ལ་ཉི་མ་གཅིག་གི་འཆར་གཞི་དེ་སྒྲིག་གནང་གི་ར། འཆར་གཞི་ཕ་མ་ཚོས་གྲ་སྒྲིག་བྱས་ཚར་བ་ཡིན་ན་དེ་མར་སྤུ་གུ་མཉམ་དུ་བསྡད་བྱས་དེ་རིང་ང་ཚོ་ཆུ་ཚོད་འདི་ནས་འདི་བར་དུ་འདི་ནས་འདི་ཨེ་འདྲ་ཡིན་ད་ལབ་ནས་རོབ་ཙམ་ཅིག་སྤུ་གུ་ལ་བཤད་ཐུབ་པ་ཡིན་ན་དེ་ཕན་ཐོགས་པོ་ཡོད་རེད་ཞུ་ཡ་ཡིན་ར། དེ་ནས་འཆར་གཞི་དེ་བཤད་ཚར་བའི་གཞུག་གུ་ལ་ཨ་ནི་ད་ང་ཚོ་ད་ཉི་མ་གཅིག་གི་བྱེད་སྒོ་འགོ་བཙུགས་དུས་ཙམ་པ་ཡང་དཀྱིལ་མ་དུ་བ་ལ་ཆབ་མཆོད་ཡ་རེད། ཨ་ནི་ཤིང་ཏོག་ཁོག་མཆོད་ཡ་རེད། ཤིང་ཏོག་མཆོད་ཡ་རེད། ད་སྤུ་གུ་གཟུགས་པོ་འཕྲོད་བསྟེན་གྱི་འབྲེལ་བ་ཡོད་པའི་ཨ་ནི་ཁ་ལག་ཟས་བཅུད་ལྡན་པ་ཅིག་མཆོད་དགོས་ར། དེ་ཡིན་དུས་དེ་འདྲའི་བར་གསེང་བར་དུ་གི་ཞལ་ཏོག་འདྲ་གྲ་སྒྲིག་གནང་ཡ་ཡོད་ར། དེ་ཨ་ནི་དངོས་གནས་འཛིན་གྲྭ་འགྲོ་གི་ཡོད་པ་ནང་བཞིན་ཉི་མ་རྟག་པར་གནང་ཐུབ་པ་ཡིན་ན་ཡག་པོ་རེད། དེ་གནང་དུས་ཙམ་པ་དམིགས་བསལ་སྤུ་གུ་མཉམ་དུ་བསྡད་བྱས་ཨ་ནི་ག་རེ་ཟ་ག་དེ་རིང་རང་ཀུ་ཤུ་ཟ་ག་ཚ་ལུ་མ་ཟ་ག་ཨ་ནི་ག་རེ་ཟ་ག་ལབ་ནས་ཅིག་སྤུ་གུ་མཉམ་དུ་གྲ་སྒྲིག་བྱེད་བཅུག་པ་ཡིན་ན་ཨ་ནི་གཞུག་གུ་བར་གསེང་ཟིན་དུས་ཙམ་པ་ཨ་ནི་དེ་ཚོ་ཟས་བཅུད་ལྡན་པའི་གི་ཨ་ནི་ཤིང་ཏོག་རིགས་རེད། ད་ག་རེ་ཞལ་ལག་ག་རེ་ཡིན་པ་ཨ་ནི་སྤུ་གུ་རང་གིས་ད་རྙོག་དྲ་མེད་པ་དེ་ད་གིན་གྲ་སྒྲིག་བྱེད་མཁན་ནང་ང་ཡོད་བསམ་བྱས་ད་བསམ་བློའི་ནང་ལོགས་ལ་ཨ་ནི་དབྱིངས་དང་ལྡན་པའི་ངོ་ནས་ཨ་ནི་མཆོད་ཡ་ཕ་མ་ཚོ་ཨུ་ཚུགས་རྒྱག་མ་དགོས་ཡ་གི་དཀའ་ལས་དེ་ཚོ་མེད་པ་དེ་འདྲས་ཀྱི་ཁེ་ཕན་ཡོད་རེད་ཞུ་ཡ་ཡིན་ར། ད་དེ་ནས་ད་ལྟ་འདི་གང་ཚ་ཆུ་ཚོད་8པ་ནས་9པ་བར་དུ་འགོར་གནང་གི་ར། དེའི་གཞུག་གུ་ལ་ནམ་བཟའ་བྲིས་ཡ་དང་ཀློག་ཡ་འགོ་བཙུགས་མ་གནང་བ་བྱས་ཕྱི་ལོགས་ལ་ཁྲིད། ཉི་མ་གང་ཚ་མཚན་གང་ཚ་ནང་ལོགས་བཞུགས་ཡིན་དུས་ཙམ་པ་ཨ་ནི་ཕྱི་ལོགས་ལ་ཁྲིད་ཡ་དེ་དཔེ་གལ་ཆེན་པོ། ཕྱི་ལོགས་ལ་ཟེར་དུས་ད་ད་ལྟའི་དུས་ཚོད་ང་ཚོ་ཁྲོམ་དང་སྤང་དང་འདྲ་འགྲོ་ཡ་ཡོད་མ་རེད། དེ་ལས་ཁང་པའི་ཕྱི་ལོགས་ལ་ཁང་པའི་ཕྱི་ལོགས་ལ་ཧ་ད་བར་ཁྱམས་ཡོད་པ་ཡིན་ན་རེད། ཁང་པའི་ཐོག་ཁ་ཡིན་པ་ཡིན་ན་རེད། སོ་སོའི་ནང་གི་ད་ཕྱི་ལོགས་ག་རེ་ཐོན་ཡ་ཡོད་པ་ནི་དེའི་གི་མདུན་ལ་ཐོན་རྗེས་ཨ་ནི་ཧ་ད་གཟུགས་པོ་དེ་འགུལ་སྐྱོད་རྒྱག་ཡ་ཡོད་ཀྱི་རྩེད་མོ་འདྲ་འདུག་བོལ་ཕར་ཚུར་གཡུག་ཡ་ཡིན་པ་ནི་རེད། ཡོ་ག་རྩེ་གི་ཡོད་པ་ཡིན་ནི་རེད། ག་རེ་ཡིན་ནི་ཨ་འདྲ་ཏོག་ཙམ་ཅིག་ཆུ་ཚོད་1རིང་ག་གནང་ཐུབ་ཡོད་ན་སྤུ་གུ་ལ་གཟུགས་པོའི་གི་ད་ག་ལབ་དགོས་རེད། དེ་ཚོ་ལ་དཔེ་ཕན་ཐོགས་པོ་ཡོད་རེད་ཞུ་ཡ་ཡིན་ར། དེ་ནས་ཧ་ད་ད་ཆུ་ཚོད་10པ་ཚར་སོང་ན་ཡ་ཨ་ནི་དེ་ནས་ཡར་ནང་ལ་ཁྲིད་སླེབས། ནང་ལ་ཁྲིད་སླེབས་རྗེས་ད་དེ་རིང་ང་ཚོ་བྱེད་སྒོ་དེ་འགོ་བཙུགས་ཀྱི་ཡིན། ཨ་ནི་འགོ་བཙུགས་དུས་ཙམ་པ་དམིགས་བསལ་གྱི་ཨ་ནི་ཧ་ད་ང་ཚོ་ཚེས་གྲངས་ག་རེ་ཡིན་མིན། དེ་རིང་གཟའ་ག་རེ་ཡིན་མིན། ཟླ་བ་ག་ཚོད་ཡིན་མིན། ལོ་ག་རེ་ཡིན་མིན། དེ་རིང་གནམ་གཤིས་ག་འདྲ་ཡིན་མིན། དེ་འདྲའི་སྒང་ལ་དུས་ཚོད་ཏོག་ཙམ་ཅིག་བསྐྱལ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན་ར། དེ་འདྲའི་ཚར་སོང་ན་དེ་ནས་སྤུ་གུ་ལ་སྒྲུང་ཀློག་ཡ། སྤུ་གུ་སོ་སོའི་སྒྲུང་དེ་དགའ་ཤོས་བརྗོད་ར། འོ་འདི་ཕ་མས་ཀྱིས་ཀློག་ཡ་བརྗོད་ར། ཕར་སྤུ་གུ་ལ་འདྲ་ཀློག་བྱས་སྒྲུང་ཀློག་པ་ཡིན་ན། ཨ་ནི་དེ་དམིགས་བསལ་གྱི་ཁེ་ཕན་ཤུགས་ཆེན་པོ་ཡོད་རེད་ཞུ་ཡ་ཡིན། ད་སྒྲུང་སྤུ་གུ་སྒྲུང་དགའ་ཤོས་ག་རེ་ཡིན་པ་དེ་ཚོ་གྲ་སྒྲིག་དེ་ཚོ་སྔོན་ནས་གནང་བ་ཡིན་ན་ཡག་པོ་རེད། སྤུ་གུ་ལ་སང་ཉིན་ང་ཁྱེད་རང་ལ་སྒྲུང་དེབ་དེ་ཚོ་གི་ནས་གཅིག་ཀློག་གི་ཡིན། ཁྱེད་རང་ག་གི་ཀློག་ག་ལབ་ནས་སྤུ་གུ་ལ་གདམ་ག་སྤྲད་པ་ཡིན་ན་སྤུ་གུ་གི་གདམ་ཡག་གི་ཨ་ནི་ག་རེ་ནུས་པ་དེ་ཡག་པོ་ཆགས་ཡ། སྤུ་གུ་སོ་སོ་རང་བཞིན་གྱི་ཨ་ནི་ཐག་གཅོད་ཀྱི་ནུས་པ་དེ་ཚོ་ཚང་མ་ལ་ཕན་ཐོགས་ར། དེ་ཡིན་དུས་ཨ་ནི་སྤུ་གུ་ལ་སྔོན་ནས་ཨ་ནི་ཨ་འདྲའི་གདམ་ག་སྤྲད་ཡ་ད་དེ་ཚོ་ཧང་སང་ཡ་གལ་ཆེན་པོ་རེད། ད་དེ་ནས་སྒྲུང་ཀློག་ཚར། སྒྲུང་ཀློག་ཡ་ལ་ཕལ་ཆེར་སྐར་མ་15། ད་ཁ་ལེན་ཌར་ཚེས་གྲངས་དང་རྣམ་ཤེས་དང་དེའི་སྐོར་ལ་སྐར་མ་15བཏང་པ་ཡིན་ན། སྒྲུང་ཀློག་ཡ་སྐོར་ལ་སྐར་མ་15བཏང་པ་ཡིན་ན། དེ་ནས་སྐར་མ་15རྗེས་ལ་ཨ་ནི་ད་ག་ག་གང་ལབ་ཀྱི་ཡིན་པ་ཡིན་ན། ཡི་གེ་ངོ་སྤྲོད་བྱེད་ཡ་ཡིན་པ་ཡིན་ན། ཨ་འདྲ་ཏིས་ཅིག་གནང་པ་ཡིན་ན་ར། དེ་ལ་ཨུ་ཚུགས་ཤུགས་ཆེན་པོ་མ་སྐྱོན་པ་བྱས། སྤུ་གུ་ལ་ཡི་གེ་སྒང་ལ་དཔེ་ཨུ་ཚུགས་ཤུགས་ཆེན་པོ་སྐྱོན་པ་ཡིན་ན། སྤུ་གུ་ཉོབ་པ་ཡིན་ན། ཁྱེད་རང་མི་ཚེ་གང་ཚ་སྤུ་གུ་དེ་གི་ཨ་ནི་མདུན་ལམ་དེ་ལ་ཕན་ལས་གནོད་མང་ང་སྐྱེལ་གོ་ར། བྱས་ཙང་སྤུ་གུ་ལ་ཡི་གེ་ག་རེ་ཤེས་ཀྱི་མེད་འདི་ངོ་སྤྲོད་དབྱིངས་དང་ལྡན་པའི་ངོས་ནས་ངོ་སྤྲོད་གནང་ཡ་བྱས། དེའི་གཞུག་གུ་ལ་ཡང་སྤུ་གུ་སོ་སོ་སོ་སྒྲུང་དེབ་ཨ་ཀློག་རྒྱབ་བཅུག་ཡ། སོ་སོ་སྒྲུང་ཀློག་ཐུབ་ཀྱི་ཡོད་ན་སྒྲུང་ཀློག་བཅུག་ཡ། ཨ་འདྲའི་སྐར་མ་15གི་དུས་ཚོད་བཏང་གནང་། དེ་ནས་ཆུ་ཚོད་11ཟིན་པ་ཡིན་ན། ཆུ་ཚོད་11ཟིན་པ་ཡིན་ན་ད་སྒྲུང་ཀློག་ཡ་དང་ཡི་གེ་བྲིས་ཡ་དང་དེ་ཚོ་ཏིས་ཕར་བཞག་གནང་བྱས། དམིགས་བསལ་གྱི་སྤུ་གུ་གི་ད་ང་ཚོ་ཨིན་སྐད་ནང་ཕའིན་མོ་ཊར་ཞུ་ར། ཕའིན་མོ་ཊར་ལབ་དུས་ལག་པའི་གི་རྩ་དང་མ་སིལ་དང་དེ་ཚོ་མཉེན་པོ་ཆགས་ཡ་དང་། ཨ་ནི་མིག་དང་དེ་ཚོ་གི་ཨ་ནི་ཀོ་ཨོར་ཌི་ནེ་ཤན་མིག་དང་ལག་པ་མཉམ་དུ་འགྲོ་ཡ་གི་ཨ་ནི་རྣམ་དཔྱོད་དང་དེ་ཚོ་རིགས་དེ་ཡར་རྒྱས་འགྲོ་ཡ་ཆེད་དུ་དམིགས་བསལ་གྱི་བྱེད་སྒོ་འདྲ། དཔེར་ན་ཆ་བཞག་ན་བྱམས་བརྩེ་གཏུབ་ཡ། བྱམས་བརྩེ་གི་གཏུབ་བཅུག་བྱས་ཨ་ནི་ད་ཤོག་གུ་སྦྱར་ཡ་རིགས་རེད། ཨ་ནི་སྦྱར་རྩི་གི་ཅ་ལག་སྦྱར་ཡ་རིགས་རེད། ཨ་ནི་དམིགས་བསལ་གྱི་ད་འདག་པ་རིགས་ཀྱི་པི་ལེ་ཌོ་ལབ་ཡོད་དོ། ད་ཉག་ཉག་རིགས་འདྲ། ད་ཉག་ཉག་འདྲ་གི་པ་ཅིག་སེམས་ཅན་རིགས་བཟོ་ཡ་དང་འདྲ་བཟོ་ཡ་དེ་ཚོ་དཔེ་ད་སྤུ་གུ་ཕའིན་མོ་ཊར་ལ་དཔེ་ཐུགས་ཕན་གསོས་པོ་ཡོད་རེད། བྱས་ཙང་ད་ནང་ལ་གལ་སྲིད་པི་ལེ་ཌོ་འདྲ་མེད་པ་ཡིན་པ་ཡིན་ན་ཨ་ནི་སེམས་ཁྲལ་ཅང་གནང་དགོས་མ་རེད་ར། གང་ཡིན་ཟེར་ན་ད་ད་ལྟའི་དུས་ཚོད་ཕྱི་ལོགས་ལ་ཉོ་ཡ་མེད་དུས་ནང་ལ་སོ་སོས་བཟོ་ཡ་ཡོད་རེད། དཔེར་ན་ཆ་བཞག་ན་གྲོ་ཞིབ་ནང་ལོགས་ལ་ཆུ་ཏིས་བླུགས། སྣུམ་ཏིས་བླུགས། ཚྭ་ཏིས་བླུགས། ལྷབ་ལྷབ་མ་བརྫིས་བྱས་ཏིས་ནམ་རྒྱུན་ཐུག་པ་བཟོ་ཡ་གི་གྲོ་ཞིབ་བཟོ་ཞིག་བརྫིས། འདིའི་ནང་ལོགས་ད་ཚོན་ཁྲ་འདྲ་མི་འདྲ་བཟོ་དགོས་ན་ཁ་ལག་གི་ཚོན་ཁྲ་འདྲ་བླུགས་ན་འགྲིག་གི་རེད། ག་སི་རིགས་དང་ཡང་དམར་པོ་ཆགས་ཡ་གི་རིགས་འདྲ་བླུགས་བྱས་ཚོན་ཁྲ་འདྲ་མི་འདྲ་བཟོས། དེ་ཚོ་ཉི་མ་གཉིས་ཀྱི་འདང་ཡ་འདྲ་བཟོས་པ་ཡིན་ན་ཉི་མ་གཅིག་བེད་སྤྱོད་ཆགས་སོང་ན་ཁ་བསྡམས་ཡ་འཁྱག་སྒམ་ནང་ཉར་འདྲ་བྱས་པ་ན་ཡང་འདི་ག་ལབ་དགོས་ར། འདི་གི་ཨ་ནི་སྤུ་གུ་གི་རྣམ་དཔྱོད་དང་དེ་ཚོ་ལ་ཕན་ཐོགས་ཡ་གི་ཕ་མའི་ངོས་ནས་གྲ་སྒྲིག་གནང་ཐུབ་ཡ་ཅིག་རེད་ཞུ་ཡོད་ར། ད་དེ་འདྲའི་གི་བྱེད་སྒོ་རིགས་དེ་དཔེར་ན་ཆ་བཞག་ན་ཆུ་ཚོད་11ནས་12བར་དུ་གནང་པ་ཡིན་ན་12ལ་ཨ་ནི་ཉིན་གུང་ཞལ་ལག་མཆོད། ད་དེ་བར་དུ་ལ་གཅིག་ལས་ཤག་ད་གིན་ཆུ་ཚོད་10པ་ལ་ཕྱི་ལོགས་ལ་རྩེད་མོ་རྩེ་ཚར་ནས་ནང་ལ་ཕེབས་ར། ཕེབས་དུས་ཙམ་པ་ཨ་ནི་ད་བར་གསེང་གི་ཤིང་ཏོག་དེ་བར་གསེང་གི་ཞལ་ཏོག་དེ་མཆོད་པ་ཡིན་ན་ཏག་ཏག་བསྡད་ཡོད་རེད་ར། དེ་འདུག་ཆབ་མཆོད་བར་གསེང་ཞལ་ཏོག་དེ་མཆོད་བཅུག་ད་ཆུ་ཚོད་12ཚར་དུས་ཙམ་པ་ཨ་ནི་ང་ཚོ་ཉིན་གུང་ཞལ་ལག་དེ་བཏང་། ཉིན་གུང་ཞལ་ལག་དེ་མཆོད། ཉིན་གུང་ཞལ་ལག་དེ་ལ་ཨ་ནི་ཕ་མ་ཚོ་གིས་སྤུ་གུ་ལ་སྔོན་ནས་དེ་རིང་ཉིན་གུང་ཁ་ལག་དེ་ཡིན་ད་ང་ཚོ་འགྲེལ་བཤད་རྒྱབ་ཐུབ་ན་ཧང་སང་ཡག་པོ་རེད་ར། ཨ་ནི་ཞལ་ལག་དེ་མཆོད། ཞལ་ལག་མཆོད་ཚར་བའི་གཞུག་གུ་ལ་ད་སོ་སོའི་གི་སྡེར་མ་བཅོ་ར། སྡེར་མ་དང་ཐུར་མ་དང་ད་ཞལ་ལག་མཆོད་ཚར་བའི་གཞུག་གུ་གཙང་མ་བཟོ་ཡ་དེ་ན་སྤུ་གུ་མཉམ་དུ་བྱེད་བཅུག་པ་ཡིན་ན་ཚང་མ་ཕ་མས་མ་བྱེད་པ་བྱས། སྤུ་གུ་ཐག་རིང་བསྡུ་བཅུག་ཡ། མཉམ་དུ་ཕར་སྐྱེལ་བཅུག་ཡ། སྤུ་གུ་གི་ནུས་པ་དང་གཟུགས་པོའི་ཚད་གཞི་དང་དེ་འདྲ་ལ་དཔག་པའི་ཕྱག་ལས་གནང་བཅུག་ན་ཡང་དེ་གི་ཉི་མ་གཅིག་གི་བྱེད་སྒོ་དང་སློབ་ཚན་ནང་ཚུད་ཀྱི་ཡོད་རེད་ཞུ་ཡ་ཡིན། ད་དུམ་མཚམས་གསུམ་པ་དེ་ནང་ལོགས་ལ་ད་ཉིན་གུང་རྒྱབ་ནས་ག་རེ་གནང་དགོས་ཡོད་མེད་སྐོར་ལ་ཏིས་ཞུ་དགོས་བསམ་སོང་། ཨ་ནི་ད་ཆུ་ཚོད་12ལ་ཞལ་ལག་མཆོད་པ་ཡིན་ན་12ཕྱེད་ཀ་བར་དུ་འགོར་བ་ཡིན་ན་12ཕྱེད་ཀ་ཞལ་ལག་གྲུབ་པའི་གཞུག་གུ་ལ་སྤུ་གུ་ཆུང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 ་ཡིན་པ་སྔོན་འགྲོ་དང་པོའི་སྤུ་གུ་སོགས་ལ་ཡིན་པ་ཡིན་ན་ཏིས་ཅིག་གཟིམ་གནང་ན་ཡག་པོ་རེད་ར། ཏིས་ཅིག་གཟིམ་གནང་། ཨ་ནི་སྔོན་འགྲོ་དང་པོ་གཉིས་པ་གསུམ་པའི་སྤུ་གུ་ཡིན་པ་ཏིས་གཟིམ་གནང་ན་ཨ་ནི་གཟུགས་པོ་གི་འཕྲོད་བསྟེན་ལ་ཡག་པོ་ཡོད་རེད་ཞུ་ཡ་ར། ཨ་ནི་ཏིས་ཅིག་གཟིམ་གནང་། ཨ་ནི་ཡང་ཁ་ཤས་ཉལ་ཡ་ཁག་པོ་ཡོད་ན་མ་ཉལ་སྔོན་ལ་པ་ཛལ་སོགས་འདྲ་ཏིས་ཅིག་མགོ་རྙོག་གི་རྩེད་མོ་འདྲ་འདུག་ད་གལ་སྲིད་ནང་ལ་ཡོད་པ་ཡིན་ན་འོ་འདྲ་རྩེ་གནང་། གལ་སྲིད་མེད་པ་ཡིན་ན་ཕ་མ་ཚོ་ཡིན་འདྲ་དྲ་རྒྱ་ནང་གཟིགས་བྱས་མགོ་རྙོག་སྤུ་གུ་ཆེད་དུ་མགོ་རྙོག་རྩེད་མོ་ག་འདྲ་བཟོས་ན་ཡག་པོ་ཡོད་ས་རེད་འདྲ་གི་འདྲ་གནང་ད་གཟིགས་པ་ཡིན་ན་ཡང་མང་པོ་ཡོད་རེད། ཐབས་ལམ་འདྲ་ཐབས་ཤེས་ཁ་ཤས་ཅིག་བཟོས་གནང་། སྔོན་ཚུད་ནས་འདིའི་ཉིན་མོ་དེ་ལ་རྩེད་མོ་གཅིག་ངོ་སྤྲོད་གནང་། རྩེད་མོ་དེ་རྩེ། ཡང་ཁ་ཤས་སྒྲུང་བཤད་དང་ལབ་དགོས་ན་སྒྲུང་བཤད་གནང་། ད་སྒྲུང་བཤད་ཡ་དེ་དངོས་གནས་སྐད་ཡིག་ཡར་རྒྱས་འགྲོ་ཡ་དང་ཨ་ནི་སྐད་ཆ་བཤད་ཡ་དང་བསམ་བློ་ཕྱུག་པོ་ཆགས་ཡ་དང་དེ་ཚོའི་ངང་དཔེ་ཐུགས་ཕན་ཆེན་ཐུགས་ཕན་གསོས་པོ་ཡོད་རེད། དེ་ཡིན་ཙང་སྒྲུང་བཤད་གནང་། ཨ་འདྲས་ཀྱི་ད་ཆུ་ཚོད་12དང་ཕྱེད་ཀ་ནས་དང་པོ་ཕྱེད་ཀ་བར་དུ་ལ་ཉལ་ཡ་དང་མར་གཟིམ་གནང་ཡ་དང་ཨ་ནི་རྩེད་མོ་རིགས་དང་ཨ་ནི་སྒྲུང་བཤད་ཡ་རིགས་ལ་དུས་ཚོད་བཏང་པ་ཡིན་ན་ཕན་ཐོགས་པོ་ཡོད་རེད་ཞུ་ཡ་ཡིན། དེ་ནས་ཆུ་ཚོད་དང་པོ་དང་ཕྱེད་ཀ་ནས་གཉིས་དང་ཕྱེད་ཀ་བར་དུ་ལ་ཡང་ཆུ་ཚོད་1བར་དུ་ལ་ཕྱི་ལོགས་ལ་རྩེད་མོ་རྩེ་བ་ཡིན་ན་ཡང་། ད་དེང་གི་ནང་ལོགས་བསྡད་བསྡད་ཡོད་ཙང་ཡང་སྤུ་གུ་ཆུང་ཆུང་ཡིན་དུས་གཟུགས་པོ་ འགུལ་སྐྱོད་རྒྱག་ཡ་དེ་ཧང་སང་གལ་ཆེན་པོ་རེད། དམིགས་བསལ་གྱི་ཆུ་ལོག་གི་ཁོར་ཡུག་དེ་ཚོ་ཚོར་ཡ་དེ་ཚོ་གལ་ཆེན་པོ་རེད། དེ་ཡིན་དུས་གནམ་གྲང་མོ་ཡོད་པ་ཡིན་ན་གལ་གནང་མ་རེད། དུག་ལོག་ཐུབ་སུ་ཡོད་ན་ཞྭ་མོ་ཡོད་ན་ཁ་དཀྲིས་ཡོད་ན་ལག་ཤུབས་ཡོད་ན་སོ་སོའི་བར་ཁྱམས་དང་ཁང་པའི་ཐོག་ཁར་ཁྲིད་བྱས་གནམ་གཤིས་གྲང་མོ་འདི་ཚོར་བཅུག་ཡིན་པ་ནི་རྦད་འཁྱག་ཏུ་བཅུག་མ་རེད། ཡིན་པ་ནི་འདིའི་བར་ལ་འགུལ་སྐྱོད་རྒྱབ་བཅུག་སྤུ་གུ་གཟུགས་པོའི་ལུས་རྩལ་དང་འབྲེལ་བ་ཡོད་པའི་ཆ་བཞག་ན་སྤོ་ལོ་ཕར་ཚུར་གཡུག་བྱས་སེམས་ཁྲལ་རྩེ་ཡ་འདྲ་བོ་དང་ད་རྩེད་མོ་རིགས་མང་པོ་ཡོད་རེད། དེ་འདྲ་རྩེ་གནང་པ་ཡིན་ན་དཔེ་ཧང་སང་ཡ་གལ་ཆེན། ཕ་མ་དང་སྤུ་གུ་བར་དུ་གི་བརྩེ་བ་དང་འབྲེལ་བ་དང་དེ་ཚང་མ་ལ་ཐུགས་ཕན་གསོས་ཀྱི་རེད་ཞུ་ཡ་ར། ད་དེ་ནས་གཟུགས་པོ་གི་ད་རྩེད་མོ་ཆུ་ཚོད་ཕྱེད་ཀ་རྩེས་པ་ཡིན་ན་དེའི་གཞུག་གུ་ད་ཚན་རིག་དང་འབྲེལ་བ་ཡོད་པའི་གི་ཡང་བྱེད་སྒོ་འདི་གནང་ན་ཡང་ཐུགས་ཕན་གསོས་པོ་རེད་ཞུ་ཡ། དཔེ་ཆ་བཞག་ན། སེམས་ཅན་སྐོར་སྐད་ཆ་བཤད་ཡ་སོང་དུས་སེམས་ཅན་མཐོང་གི་ཡོད་ན་ཁྱིའི་སྐོར། ཁྱི་དེ་ཁ་ཆེ་ནི་ཡིན་ན་ཁྱི་དེ་ལ་གཞུག་གུ་གཅིག་མི་ཤེས་ཁ་ཆེ་ནི་མེད་ན་ད་ཡ་མཚན་ཅན་གྱི་ད་ང་ཚོ་སེམས་ཅན་ལ་ནམ་རྒྱུན་བསམ་བློ་འཁོར་མ་འཁོར་ཡ་གི་འདྲ་དྲི་བ་མང་པོ་ཡོད་ར། དམིགས་བསལ་གྱི་སྤུ་གུ་ཚོ་ལ་དྲི་བ་འདྲ་དཔེ་མང་པོ་ཡོད་ར། བྱས་ཙང་དེ་ཚོའི་སྐོར་ལ་སོ་སོའི་ངོས་ནས་ཤེས་ཀྱི་མེད་པ་ན་གུ་གལ་གནང་བྱས་ཨ་ནི་གཟིགས་ཡ་རིགས་དང་འདྲ་སྤུ་གུ་ལ་ལན་རྒྱབ་ཡ་དང་དམིགས་བསལ་གྱི་ཧ་འདྲ་སོ་སོའི་ནང་ལ་རྫ་མ་སྟོང་པ་རིགས་དང་སྣོད་ཆས་སྟོང་པ་རིགས་ཡོད་པ་དེ་ཚོའི་ནང་ས་བླུགས་བྱས་ཨ་ནི། རྩི་ཤིང་ཆུང་ཆུང་འདྲ་བཏབ་ཡ་དམིགས་བསལ་ཊོ་མེ་ཊོ་སོགས་འདྲ་བཏབ་ན་ལས་སླ་པོ་སྐྱིད་ར། དེ་ནི་འདྲ་བཏབ་པ་ཡིན་པ་ན་དེ་བརྒྱུད་རིམ་དེ་ཧ་གོ་གི་ར། རྩི་ཤིང་ཅིག་བཏབ་དགོས་པ་ཡིན་ན་དེའི་ནང་ལོགས་ས་དགོས་ཆུ་དགོས་རླུང་དགོས་དྲོད་དགོས་དེ་ཚང་མ་ཧ་གོ་དུས་ཨ་ནི་དེ་སྐྱིད་ཡིན་དུས་དེའི་སྐོར་ལ་གལ་སྲིད་ཕ་མ་ཤེས་ཀྱི་མེད་པ་ཡིན་ན་ཡང་གུ་གལ་གནང་བྱས་དེའི་སྐོར་གྱི་སྤུ་གུ་ལ་འགྲེལ་བཤད་རྒྱབ་ཡ། ཨ་ནི་སྤུ་གུ་མཉམ་དུ་ད་ཁ་ལོ་ནང་ལ་མ་བཞུགས་བྱས་ཕྱི་ལོགས་ལ་དེ་བར་ཁྱམས་སོགས་ཅིག་ལ་ཐོན་བྱས་ལག་པ་དང་གཟུགས་པོ་དང་འབྲེལ་བ་ཡོད་པའི་ཨེ་འདྲའི་བྱེད་སྒོ་རིགས་ཚན་རིག་དང་ཨེ་འདྲའི་སྣ་ཚོགས་རྩེ་ཡ་ཡོད། ད་དམིགས་བསལ་ཧ་འདྲ་དུས་ཚོད་དེ་དཔྱིད་ཀ་ཡིན་དུས་རྩི་ཤིང་རིགས་ཡག་པོ་སྐྱེ་ཡོང་གི་ར། དེ་ཡིན་དུས་དེའི་རིགས་དེ་གནང་པ་ཡིན་ན་ཐུགས་ཕན་ཐོགས་པོ་ཡོད་རེད་ཞུ་ཡ་ཡིན། དེ་ནས་ཆུ་ཚོད་2་དང་ཕྱེད་ཀ་ཟིན་སོང་ན་2་དང་ཕྱེད་ཀ་ནས་3་དང་ཕྱེད་ཀ་བར་ཡང་ནང་ལོགས་ཡར་ཁྲིད་གནང་བྱས་ཨ་ནི་ཚོན་ཁྲ་རིགས་དང་བཟོ་ལྟའི་རིགས་འདྲ་ཡོད་ར། དེ་འདྲའི་གི་བྱེད་སྒོ་འདྲ་དཔེར་ན་ཆ་བཞག་ན་ཚོན་ཁྲ་བཏང་ཡ་རིགས། ཚོན་ཁྲ་གི་མིང་བགྲང་ཡ་རིགས། བཟོ་ལྟ་བྲིས་ཡ། བཟོ་ལྟ་ངོ་སྤྲོད་གནང་ཡ། འདྲ་གི་ཡང་བྱེད་སྒོ་འདྲ་གནང་པ་ཡིན་ན་ཕན་ཐོགས་པོ་ཡོད་རེད། ཨང་རྩིས་སྒང་ལ་དམིགས་བསལ་གྲངས་ཀ་སྐྱོན་ཡ། ཨ་ནི་གྲངས་ཀའི་མིང་ལབ་ཡ། དེ་ནས་ད་ཤོ་ནང་ལ་ཤོ་འདྲ་བོ་ཡོད་པ་ན་ཤོ་གཡུག་བྱས་གྲངས་ཀ་འདྲ་མི་འདྲ་བྲིས་ཡ། གྲངས་ཀ་སྡོམ་ཡ། འདི་གྲངས་ཀའི་སྒང་ལ་ད་རྩེད་མོ་སྣ་ཚོགས་རྩེ་ཡ་ཡོད་ར། རྩེད་མོ་རྩེ་ལ་དུས་ཙམ་པ་རྩེད་མོ་འདི་ཚང་མ་སློབ་སྦྱོང་གི་བརྒྱུད་ལམ་ཡིན་དུས་འདི་འདྲའི་གི་ཐབས་ཤེས་གནང་པ་ཡིན་ན་ཧང་སང་ཡང་ཕན་ཐོགས་པོ་ཡོད་རེད། ད་ཉི་མ་ཉི་མ་ཐབས་ཤེས་མ་འདྲ་མ་འདྲ་གནང་ཡ་ཡིན་པ་ཡིན་ན་ད་དྲ་རྒྱའི་ནང་ལོགས་ལ་ད་ཐབས་ལམ་གང་དེ་ཡོད་རེད། ཁྱེད་རང་ཚོ་གཟིགས་བྱས་སྤུ་གུའི་ཆེད་དུ་གནང་ཡ་ཡིན་པ་ན་གནང་ཐུབ་ཡ་ཡོད་རེད་ཞུ་ཡ་ཡིན་ར། དེ་ནས་ཆུ་ཚོད་1་འདི་སྒང་བཏང་ཚར་སོང་ན་ཆུ་ཚོད་3་དང་ཕྱེད་ཀ་ནས་4་པ་བར་དུ་ལ་ད་སྒྱུ་རྩལ་རིགས་སྒང་ལ་ཡང་དུས་ཚོད་བཏང་པ་ཡིན་ན་དཔེ་གལ་ཆེན་པོ་རེད། དེང་གི་ང་ཚོ་པི་ལེ་ཌོ་ཡོད་ར། ཧ་ད་གྲུ་བཞི་གི་སྲོལ་རྒྱུན་རྩེད་མོ་ལག་པ་ལ་ཕར་ཚུར་བཟོ་ལྟ་འདྲ་མི་འདྲ་བཟོ་ཡ། དཔེར་ན་ཆ་བཞག་ན་ཡང་ཤོག་གུ་འདྲ་མི་འདྲ་སྦྱར་ནས་ང་ཚོ་ཨིན་སྐད་ནང་ལ་ཀོ་ལཱཇ་གསུང་གི་འདུག་འོ་འདྲ་བཟོ་ཡ། ཡང་ཁང་པ་བཟོ་འདྲ་ཅ་ལག་བརྩིགས་བྱས་ཡ་རྩེད་མོ་རྩེ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། དེ་འདྲ་གནང་ཐུབ་པ་ཡིན་ན་ཡག་པོ་རེད། ཡིན་གཅིག་མིན་གཅིག་དེའི་རིགས་དེ་ཚོང་ཁང་ནས་ཉོ་དགོས་ཡ་ཡོད་མ་རེད། ནང་ལ་ཡོད་རྒྱུ་གི་ཅ་ལག་གི་འདྲ་མི་འདྲ་རྣམ་དཔྱོད་བེད་སྤྱོད་བྱས་འདྲ་མི་འདྲ་བཟོ་ཡ་ཡོད་རེད། དཔེར་ན་ཤོག་སྒམ་སྟོང་པའི་རིགས་འདྲ་ཡོད་པ་ཡིན་ན་བཟོ་ལྟ་མ་འདྲ་མ་འདྲ་བཟོས་བྱས་སྤུ་གུ་བརྩིགས་བཅུག་ཡ་གི་རིགས་བཟོ་བཅུག་ཡ་ད་དེ་འདྲ་གི་ཐབས་ལམ་མང་པོ་གནང་ཡ་ཡོད་རེད་ཞུ་ཡ་ལ། བྱས་ཙང་ཆུ་ཚོད་ཉིན་གུང་ཆུ་ཚོད་3་དང་ཕྱེད་ཀ་ནས་4་དང་ཕྱེད་ཀ་བར་དུ་ལ་སྒྱུ་རྩལ་རིགས་རྩེ་ཤོར་བ་ན་ཕན་ཐོགས་པོ་ཡོད་རེད། དེ་ནས་བར་གསེང་གཅིག་བཏང་ན་ཡང་བར་གསེང་གི་བརྙན་པར་དེ་མཆོད་བཅུག་བརྙན་པར་དེ་སྤུ་གུ་རང་གིས་གྲ་སྒྲིག་བྱེད་ཡིན་དུས་ཙམ་པ་ཕ་མ་མཉམ་དུ་གྲ་སྒྲིག་འདི་མཆོད་ཡ་དེ་ཡག་ག་ཡོད་དུས་བརྙན་པར་དེ་ག་དུས་ཡིན་ནའི་ཨ་ནི་ད་མངར་མོ་རིགས་ཤུགས་ཆེན་པོ་དང་ཨ་འདྲ་རྐྱང་རྐྱང་སྤྲད་མ་གནང་བ་བྱས་ཨ་ནི་མཚམས་མཚམས། ད་མཚམས་མཚམས་མ་རེད། རྒྱུན་དུ་ཨ་ནི་ཤིང་ཏོག་རིགས་དང་ཚལ་རིགས་ཨ་ནི་ཟས་བཅུད་ལྡན་པ་རིགས་ཨ་ནི་གནང་ཐུབ་པ་ཡིན་ན་དཔེ་ཕན་ཐོགས་པོ་ཡོད་རེད་ཞུ་ཡ་ཡིན་ར། དེ་ནས་ཆུ་ཚོད་བར་གསེང་ཚར་སོང་ན་ཆུ་ཚོད་4་དང་ཕྱེད་ཀ་ནས་5་དང་ཕྱེད་ཀ་བར་དུ་ལ་ད་ཉི་མ་གཅིག་གི་བྱེད་སྒོ་དེ་འདྲས་མར་རྫོགས་འགྲོ་དུས་ཨ་ནི་ད་གིན་འགུལ་སྐྱོད་རྒྱབ་རེ་གཅིག་བཟོས་རེ་གཅིག་གནང་ཞུ་ཡོང་དུས་ད་དེ་མར་ཞི་འཇགས་པོ་ལྷོད་ལ་བབས་ཡ་ཆེད་དུ་ཁམ་ཌའུན་ཆགས་ཡ་ཆེད་དུ་ཨ་ནི་ཡོ་ག་རྩེ་གནང་ཡ་ད། ཡོ་ག་སྤུ་གུ་ཆུང་ཆུང་གི་ཡོ་ག་འདི་དྲ་རྒྱ་ནང་གཟིགས་པ་ན་དཔེ་མང་པོ་ཡོད་རེད། དབུགས་སྦྱོང་ཆུང་ཆུང་འདི་ཁོ་ན་ཚོ་འཛིན་གྲྭ་ནང་བསླབ་གནང་དགོས་རེད། སྤུ་གུ་གཅིག་བྱས་ན་ཤེས་ཀྱི་ཡོད་རྒྱུ་རེད། ནང་ལ་ཕ་མས་སྐད་ཆ་མ་དྲིས་ཙང་ཡང་སྤུ་གུ་ལབ་ཀྱི་མེད་ཀྱི་ར། དེ་ཡིན་དུས་འདི་དབུགས་སྦྱོང་རིགས་ཆུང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 ་རྩེ་བཅུག་ཡ། ཡོ་ག་ཐུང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 ་རྩེ་བཅུག་ཡ། ཞལ་འདོན་སྐྱོར་གྱི་ཡོད་ན་ཞལ་འདོན་དེ་སྐྱོར་བཅུག་ཡ། འདི་ཞིག་ལྷོད་ལྷོད་བྱ་ཡ་ཆོག་ར། དེ་འདྲས་ཀྱི་བྱེད་སྒོ་དེ་གནང་ཐུབ་ན་ཧང་སང་ཡ་ད་མ་འདི་ལྷོད་ལ་བབས་ཡ་ལ་དཔེ་ཕན་ཐོགས་པོ་ཡོད་རེད་ཞུ་ཡ་ཡིན་ར། ད་དེ་ནས་ད་ཕ་མ་ཚོ་གིས་ནམ་རྒྱུན་ང་ཚོ་བྱེད་སྒོ་ཆེད་དུ་གྲ་སྒྲིག་གནང་དུས་བི་ཌིའོ་ཡག་པོ་འདྲ་ད་གློག་བརྙན་ཡག་པོ་འདྲ་གཟིགས། ཨ་ནི་བརྙན་ཐུང་ཡག་པོ་འདྲ་གཟིགས་དེ་སྤུ་གུ་ལ་སྟོན་འདོད་ཡོད་པ་ཡིན་ན་ཉི་མའི་གོང་ལ་མ་སྟོན་པ་བྱས་ད་ཧ་ད་ཆུ་ཚོད་4་དང་ཕྱེད་ཀ་5་དང་ཕྱེད་ཀ་ཚར་སོང་ན་དེའི་གཞུག་གུ་ལ་སྟོན་པ་ཡིན་ན་སྐར་མ་15་རིང་ག་སྐར་མ་20་རིང་ག་ལས་ལྷག་ག་མ་སྟོན་པ་བྱས་དེ་འདྲའི་དེ་ད་དམིགས་བསལ་སྤུ་གུ་ལོ་2་མ་འདབ་ཡིན་ན་ད་ཅེས་སྟོན་ཡ་ཡོད་མ་རེད་ཞུ་ཡ་ཡིན་ར། ད་ལོ་2་བརྒལ་ཚར་བ་ཡིན་ན་སྐར་མ་15་སྟོན་པ་ཡིན་ན་གལ་གནང་མ་ར། སྐར་མ་15་20་སྟོན་ན་འོ་འདྲ་གནང་ན་ཧང་སང་ཡག་པོ་རེད། ད་ཧ་འདོད་དུས་ཚོད་ལྷག་གི་འདུག་ན་ཨ་ནི་ལས་གཞི་འདྲ་བྱས་ན་ཡག་པོ་རེད། པྲོ་ཇེཀ་གསུང་གི་འདུག་དཔེར་ན་ཆ་བཞག་ན་སྤུ་གུ་གི་ང་ཚོ་ནང་ལ་ཕྲེང་བ་རིགས་འདྲ་ཡོད་ར། ཕྲེང་བ་དེ་ཚོ་མར་ སྤྲོད་གནང་། ཡར་རྒྱུག་བཅུག་སྐུད་པ་འདྲ་མི་འདྲ་སྒང་ཡར་རྒྱུག་བཅུག་དེ་ཚང་མ་མིག་དང་ལག་པའི་གི་ག་ལབ་དགོས་རེད། ཀོ་ཨོར་ཌི་ནེ་ཤན་དང་ལག་པའི་གི་བསམ་བློ་རྣམ་དཔྱོད་བེད་སྤྱོད་བྱས་དང་ཨ་འདྲས་ང་དཔེ་ཕན་ཐོགས་རེད། ཚོན་ཁྲ་བཏང་བཅུག་གནང་། རི་མོ་བྲིས་བཅུག་གནང་། ཨ་འདྲས་ཀྱི་ད་བྱེད་སྒོ་འདྲ་མི་འདྲ་གནང་ཡ་ཡོད་རེད་ཞུ་ཡ་ཡིན། དེ་བར་དུ་ཆུ་ཚོད་5་དང་ཕྱེད་ཀ་བར་དུ་འགོར་སོང་ན་དེ་གཞུག་གུ་ལ་ཨ་ནི་དགོང་དག་གསོལ་ཚིགས་གནང་། ཨ་ནི་ཕ་མ་མཉམ་དུ་སྐད་ཆ་བཤད་གནང་ཡ་རེད། ཨ་ནི་ནམ་རྒྱུན་ལྷོད་ལྷོད་བྱས་ཞུ་ཡ་དེ་གནང་པ་ཡིན་ན་ཧང་སང་ཡ་ཡག་པོ་རེད་ཞུ་ཡ་ཡིན། ཐུགས་རྗེ་གནང་།